རྣམ་པ་ཚོ་སྐུ་ཁམས་བཟང་། དེང་སྐབས་འཛམ་གླིང་ནང་ཏོག་དབྱིབས་གཉན་རིམས་19་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པའི་གི་གནས་སྟངས་འདི་ལ་ཡ། བོད་ཀྱི་གསོ་བ་རིག་པའི་ཐོག་ནས་ས་གནས་སུ་ཡོད་པའི་བོད་ཀྱི་སྨན་རྩིས་ཁང་དང་ད་ག་ནང་བཞིན་གྱི་སྒེར་གཉེར་སྨན་པ་ཁག་ཅིག་ནས་ནད་པར་གསོ་བཅོས་བྱས་དང་བྱེད་བཞིན་ཡོད་པས། གསོ་རིག་སྨན་དང་སྨན་པ་རྣམས་ཀྱིས་ད་ལན་ཏོག་དབྱིབས་གཉན་རིམས་19་གི་ཛ་དྲག་གནས་སྟངས་འདི་ལ་ཡ་མི་མང་གི་འཕྲོད་བསྟེན་ཐོག་ཞབས་འདེགས་དང་ད་ག་ནང་བཞིན་གསོ་རིག་སྨན་གྱི་ལུས་སེམས་ཀྱི་ནུས་པ་གསོ་ཚུལ་རེད། ནད་གཞི་ཕོག་པ་རྣམས་ལ་ཡ་གསོ་བཅོས་བརྒྱུད་རིམ་དང་ཕན་སྐྱེད་གང་འདྲ་བྱུང་བའི་ཐོག་ལ་ཡ་བགྲོ་གླེང་གི་ལས་རིམ་ཞིག་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་དང་མཉམ་འབྲེལ་གྱི་ཐོག་ནས་གོ་སྒྲིག་ཞུས་ཏེ་ཡོད། དེ་རིང་གི་ལས་རིམ་འདིའི་ནང་ལ་ཡ་ཅིག་བལ་ཡུལ་ནང་རྟེན་གཞི་བྱས་པའི་གི་བལ་ཡུལ་རྒྱལ་སྤྱིའི་གསོ་བ་རིག་པའི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་སྨན་པ་ཉི་མ་ཚེ་རིང་ལགས་དང་མཉམ་དུ་ལ་ཡ་ཅིག་ས་གནས་ཀྱི་ཅིག་ནད་པ་གསོ་བཅོས་དང་འབྲེལ་བའི་ཐོག་ལ་ཡ་འདུག་བྱས་བཅར་འདྲི་ཁག་ཅིག་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་སྨན་པ་ཉི་མ་ཚེ་རིང་ལགས་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡ་སྨན་པ་ཉི་མ་ཚེ་རིང་ལགས་འདི་བཀའ་འདྲི་ཞུ་གི། ད་ང་རང་ཚོ་ད་ལྟ་ཅིག་འཛམ་གླིང་ཁྱོན་ཡོངས་ནང་ལོགས་ལ་ཡ་ཅིག་ཏོག་དབྱིབས་གཉན་རིམས་19་འདི་ཅིག་ཁྱབ་གདལ་ཤུགས་ཆེ་ཕྱིན་བྱས་ད་ཅིག་གནས་སྟངས་ཛ་དྲག་པོ་འདུག་བྱས་ཆགས་བསྡད་ཡོད་རེད། ད་ང་ཚོ་བལ་ཡུལ་ནང་ལོགས་ལ་ཅིག་ཐོག་མ་ད་ཅིག་ནད་ཡམས་འདི་གི་ཁྱབ་གདལ་བྱུང་ཡས་ཀྱི་ཅིག་གནས་སྟངས་འདི་ག་འདྲས་ཆགས་བསྡད་ཡོད་རེད། ད་ལྟ་བར་དུ་ཅིག་ད་ལྟའི་གི་གནས་སྟངས་འདི་ཅིག་བལ་ཡུལ་ནང་སྤྱི་ཡོངས་ཀྱི་གནས་སྟངས་ག་འདྲས་རེད། འདིའི་ནང་ལོགས་ནས་ལྷག་པར་དུ་ད་ང་ཚོ་བོད་པ་ཅིག་གནས་སྡོད་བྱེད་མཁན་ནང་ལོགས་ལ་ཡ་ཅིག་ཏོག་དབྱིབས་གཉན་རིམས་ཕོག་པའི་གི་གནས་ཚུལ་འདི་འདྲ་རིགས་བྱུང་ཡོད་པ་ཡིན་ན་འདིའི་ཐོག་ལ་ཡ་ཅིག་གསུང་རོགས་གནང་ཞུ་གི། དང་པོ་དེ་ལ་ཡ། ལགས་སོ། བཀྲ་ཤིས་བདེ་ལེགས་བསྟན་འཛིན་དབང་ཕྱུག་ལགས། ཨ་ནི་ད་ལྟ་ཐོག་མ་འདི་ལ་ཡ་ད་ང་རང་ཚོ་བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་ཡ་ཐོག་མ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ལྟ་བཀའ་འདྲི་གནང་ཡ་གཞིར་བཟུང་བྱས་པའི་ད་ལྟ་དེ་ལ་ཡ་ལྗགས་ལན་ཕུལ་བ་ཡིན་ན། ཨ་ནི་ད་སྤྱི་ལོ་2019་རེད་བ། སྤྱི་ཟླ་11་གི་ཏ་རིག་17་ནས་བྱས་ད་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་ད་ལྟའི་གི་ད་ཏོག་དབྱིབས་19་ཟེར་གི་ད་ཀོ་རོ་ན་བྷ་རེ་སི་དེ་གི་རྐྱེན་པས་གི་ན་ཚ་དེ་འདུག་བྱས་ན་ད་དངོས་སུ་བྱུང་ནས་ད་དེ་རིང་བར་དུ་ཅིག་གི་འཛམ་བུ་གླིང་གི་ད་མི་མང་པོ་ཅིག་གི་ད་ལུས་དང་སེམས་དང་མང་པོ་ཅིག་ལ་འདུག་བྱས་ནས་དཀའ་ངལ་འཕྲད་ཡོད་རེད། ད་བལ་ཡུལ་གྱི་གནས་སྟངས་ར་ཅིག་ཞུས་པ་ཡིན་ན་སྤྱིར་བཏང་གི་བལ་ཡུལ་ལ་ཡ་ན་ཚ་ཐོག་མ་སླེབས་ཡ་དེ་སྤྱི་ལོ་2000་ལོ་གི་སྤྱི་ཟླ་དང་པོའི་ཏ་རིག་23་ལ་ཡ་ཆགས་ཀྱི་འདུག་དེ་ལ་ཡ་ད་ལྟ་རྒྱ་ནག་གི་ད་ལྟ་ཝུ་ཧན་ལ་ཡ་ཕ་གིར་སློབ་སྦྱོང་འགྲོ་མཁན་གྱི་ད་ལྟ་བུ་མོ་ལོ་31་ཡིན་པ་ཅིག་ཕ་གིར་ལ་ཕྱིན་ནས་ཨ་ནི་ད་ན་ཚ་དེ་རྐྱེན་པས་ཀྱི་ཚུར་བལ་ཡུལ་ལ་ཚུར་ཕྱིར་ལོག་བྱས་པ་དེ་ཨ་ནི་ད་བལ་ཡུལ་ནང་ལ་ཡ་ད་ལྟ་ན་ཚ་དང་པོ་བྱུང་བ་དེ་བརྩིས་བསྡད་ཀྱི་འདུག་ཕལ་ཆེར་ད་ལྟ་ཤར་ཨེ་ཤེ་ཡ་ད་South Country གི་ལུང་པ་འདིའི་ནང་ལོགས་ལ་ད་ལྟ་ཕལ་ཆེར་ཕ་གིར་ཐོ་འགོད་བྱུང་བ་དང་པོ་བརྩིས་བསྡད་ཀྱི་འདུག་ཨ་ནི་སྤྱིར་བཏང་གི་ད་ལྟ་ད་འཛམ་གླིང་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་སྤྱི་ཟླ་3་པའི་ཏ་རིག་11་གི་ཉིན་ལ་ཡང་ད་ན་ཚ་འདི་པེན་ཌེ་མིག་ཟེར་གི་ད་ག་ད་རྒྱ་ཁྱབ་ཀྱི་ན་ཚ་ཅིག་ལ་ཡང་འདུག་ཁྱབ་བསྒྲགས་གནང་བ་གཞིར་བཞག་གི་ཐོག་ནས། བལ་ཡུལ་ནང་ལ་ཆ་མཚོན་པ་ཡིན་ན་སྤྱི་ཟླ་3་པའི་ཏ་རིག་19་ནས་ཨ་ནི་ཅིག་སློབ་གྲྭ་རེད། ད་ག་ནང་བཞིན་ཨ་ནི་སློབ་གྲྭ་ཁག་གི་ཡིག་ཚད་བཏང་ཡ་རེད། ཨ་ནི་གཞུང་གི་ད་ལྟ་གྲོས་ཚོགས་ཚོགས་ཡ་དང་འདི་ཆ་ཚང་ཅིག་ཕྱི་འགྱངས་འདུག་བྱས་གནང་བ་རེད། དེ་ནས་ད་ནད་ཡམས་འདི་སྔོན་འགོག་ཡོང་ཡ་ཆེད་དུ་བལ་ཡུལ་གཞུང་གི་ངོས་ནས་ཨ་ནི་སྤྱི་ཟླ་3་པའི་གི་ཏ་རིག་24་ནས་སྤྱི་ཟླ་7་པའི་ཏ་རིག་21་བར་དུ་ཨ་ནི་བར་དུ་ད་ཅིག་གི་རྒྱལ་ཡོངས་ཀྱི་ད་ཁྱིམ་བཀག་གི་བཀའ་རྒྱ་དེ་འདུག་སེ་མར་བསྡམས་བྱས། གང་ལྟར་ད་ཅིག་གི་བཀའ་རྒྱ་ནན་པོ་ཞེ་པོ་ཅིག་གི་གདོང་ནས་འདུག་བྱས་ནས་ད་ཟླ་བ་མང་པོ་ཞིག་འདུག་བྱས་གནས་པ་རེད། འདིའི་རྗེས་ལ་ཡང་ད་བལ་ཡུལ་ནང་ལ་ཡང་སྤྱིར་བཏང་གི་ད་ནད་ཡམས་ཁྱབ་སྤེལ་འདི་ཐོག་མར་འདུ་འདྲེས་ད་ནད་ཡམས་ཁྱབ་སྤེལ་ཤུགས་ཆེན་པོ་འགྲོ་ཡ་འདི་སྤྱི་ལོ་2020་གི་སྤྱི་ཟླ་4་པའི་ཏ་རིག་4་ཆགས་ཀྱི་འདུག་ད་འདི་བལ་ཡུལ་གྱི་ད་ལྟ་ཀ་ཡ་ལ་ལི་ཌིས་ཊིག་ཟེར་འདི་ནས་ད་ན་ཚ་འདི་ཤུགས་ཆེན་པོ་ཁྱབ་ཀྱི་ཡོད་པ་འདི་ཁོ་རང་གཞུང་གི་ཐོག་ནས་འདི་འདྲ་ཞིག་ངོས་འཛིན་བྱས་ཡ་ད་འདི་འདྲ་བྱུང་ཤག་ཨ་ནི་བལ་ཡུལ་ནང་ལ་མི་འདས་གྲོངས་འགྲོ་ཡ་འདི་སྤྱི་ཟླ་5་པའི་གི་ཏ་རིག་14་ལ་ཡ་དངོས་སུ་འདུག་སེ་ཐོ་འགོད་གཞིར་བཞག་བྱས་ན་འདི་འདྲ་ཆགས་འགྲོ་གི་འདུག་ད་བལ་ཡུལ་གྱི་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ཡིག་ཆ་གཞིར་བཞག་བྱས་པ་ཡིན་ན། ད་ད་ལྟ་ཀོ་བིད་19་ཟེར་གྱི་ན་ཚ་འདི་བརྟག་དཔྱད་བྱས་པ་གི་མི་གི་གྲངས་འབོར་དེ་ཞུས་པ་ཡིན་ན། མི་ 2012452་ཆགས་ཀྱི་འདུག་ད་ཁ་སང་བར་དུ། འདི་ལ་ཡང་ན་ཚ་ཕོག་པ་འདི་ཨ་ནི་མི་དེ་ག་ཚོད་རེད་འདུག་ཟེར་ན། 20767312་ཆགས་ཀྱི་འདུག་ན་ཚ་ཕོག་པ་དེ། འདི་ནས་དྲག་སྐྱེད་བྱུང་བ་དེ་206614་། མི་འདས་གྲོངས་སུ་ཕྱིན་པའི་གི་གྲངས་འབོར་དེ་ད་ཁ་སང་བར་དུ་འདས་གྲོངས་ཕྱིན་པའི་གྲངས་འབོར་དེ་མི་1959་ཆགས་བསྡད་ཀྱི་འདུག་ད་ལྟའི་ཆ་ལ་ཡང་ཞུས་པ་ཡིན་ན་སྤྱིར་བཏང་གི་ད་མི་ད་བཀའ་རྒྱ་ཐེམ་སྐས་ཀྱི་བཀའ་རྒྱ་དེ་ཚོ་ཕར་ཕྱེ་ནས་ད་མི་ཚང་མ་རྒྱུན་ལྡན་གྱི་ཅིག་གི་འཚོ་བ་གི་དེ་འདྲ་ཞིག་ད་གནས་སྟངས་ཅིག་དེ་འདྲ་ཞིག་ན་མཐོང་ཡས་འདུག་ཨ་ནི་ད་ཉེ་ཆར་ད་ལྟ་ཁ་སང་སྤྱི་ཟླ་དང་པོའི་ཚེས་པ་15་ཉིན་ལ་ཡ་ད་ལྟ་བལ་ཡུལ་གྱི་སྲིད་བློན་ད་ལྟ་ཀེ་པི་ཨོ་ལི་གིས་ད་ཁོ་རང་གིས་གསར་འགོད་གསལ་བསྒྲགས་ཅིག་སྤེལ་ནས་ད་ལྟ་ཨ་སི་ཊ་ར་ཛེ་ནེ་ཀ་དང་ཨོག་སི་ཕོར་ཡུ་ནི་ཝར་སི་ཊི་གིས་ད་ལྟ་བཟོས་བསྡད་ཀྱི་ཀོ་བི་ཤིལ་ཝེག་སིན་ཟེར་གྱི་སྨན་འདི་ད་ལྟ་ང་ཚོ་རྒྱ་གར་ནས་ད་ལྟ་Serum Institute of India ཟེར་དེ་ནས་སྨན་བཟོ་སྐྲུན་བྱས་འདི་ བལ་ཡུལ་ནང་ལ་ཡང་ད་སྨན་ཁབ་དེ་བརྒྱབ་ཆོག་གི་ཡོད་ཞེས་ཁོ་རང་ཚོས་ཁོ་རང་ཆོག་མཆན་དང་སྦྲགས་ནས་བལ་ཡུལ་གྱི་ད་ལྟ་ཕྱི་འབྲེལ་གྱི་ད་ལྟ་བློན་ཆེན་གྱི་ཐོག་ནས་ཡིན་ནའི་རྒྱ་གར་གཞུང་ལ་ཡང་ཁ་སང་ཡང་ཅིག་གི་ཁོ་རང་ཚོ་གི་རེ་སྐུལ་ཞུས་ཤག་ད་གང་བལ་ཡུལ་ལ་ཡང་རྒྱ་གར་གཞུང་གི་ཐོག་ནས་འདི་གི་ད་ལྟ་འདི་གི་སྨན་ཁབ་དེ་ཨ་ནི་ཚུར་མཐུན་རྐྱེན་སྦྱར་རོགས་གྱིས། ད་ང་རང་ཚོ་བལ་ཡུལ་ནང་ལ་ཡོད་པའི་གི་བོད་པ་ཚོ་གི་གནས་སྟངས་འདྲ་ཅིག་རོབ་ཞུས་པ་ཡིན་ན་ཨ་ནི་ད་ལྟ་ང་ཚོ་བལ་ཡུལ་གྱི་ད་ལྟ་དེ་ཏོག་དབྱིབས་ཀྱི་ད་ལྟ་ཛ་དྲག་ཚོགས་ཆུང་ཅིག་ཡོད་རེད། འདིའི་གི་ད་ལྟ་Snowland Foundation གི་གཙོ་བོ་ད་ལྟ་ད་འདིའི་ཐོག་ལ་ཤུགས་ཆེན་པོ་གི་ཕྱག་ལས་གནང་གི་ཡོད་རེད། འདིའི་ནང་ལོགས་ཀྱི་ད་ལྟ་ཁོ་རང་གི་འདིའི་ཐོག་ལ་ད་ལྟ་འཕྲོད་བསྟེན་གྱི་ད་ལྟ་འགན་འཛིན་ད་ལྟ་སྨན་ཞབས་པ་བསྟན་ཆོས་ལགས་ཁོ་རང་ལ་ཁ་སང་ངས་བཀའ་འདྲི་ཞུ་ཡས་བྱུང་སོང་། བལ་ཡུལ་ནང་ལ་ཡང་ད་ལྟ་བར་དུ་བོད་པ་ན་ཚ་ན་བ་འདི་མི་93ཆགས་བཞག་འདིའི་ནང་ལོགས་ནས་དྲག་སྐྱེད་བྱུང་བ་དེ་མི་91བྱས། ཨ་ནི་མི་འདས་གྲོངས་སུ་ཕྱིན་པ་དེ་མི་གཉིས་རེད་ཤག་ཨ་ནི་ད་འདི་འདྲས་རེད། ཨ་ནི་བལ་ཡུལ་ནང་སྤྱི་བཏང་གི་ད་ལྟ་ཕྱག་ལས་གནང་སྟངས་དང་དེ་ཚོ་ང་ཚོ་ས་གནས་འགན་འཛིན་བདུན་ཡོད་རེད། དེའི་ཐོག་ནས་ཡར་མར་ཕྱག་ལས་གནང་ཡ་དང་དེ་འདྲས་ད་ལྟའི་ཆ་ལ་གནས་སྟངས་འདི་འདྲས་རེད་ཤག་ལགས། ལགས་སོ། སྨན་པ་ཉི་མ་ཚེ་རིང་ལགས། ཅིག་སྨན་པ་ཉི་མ་ཚེ་རིང་ལགས་ཁྱེད་རང་ཆ་མཚོན་པ་འདྲ་བྱས་ན་ད་ལྟ་ང་ཚོ་བལ་ཡུལ་གྱི་ཅིག་ས་གནས་ཏོག་དབྱིབས་ཀྱི་ཛ་དྲག་ཚོགས་ཆུང་འདིའི་ནང་ལོགས་ལ་ཡ་ཡོད་རེད། འདི་ཡིན་དུས་ད་ལན་ཅིག་ས་གནས་ལ་ཡ་ཅིག་བོད་ཀྱི་སྨན་རྩིས་ཁང་གི་སྨན་པ་དང་མཉམ་འབྲེལ་གྱི་ཐོག་ནས་ཅིག་གསོ་བ་རིག་པའི་གི་ཐོག་ནས་ཅིག་ནད་གཞི་འདི་སྔོན་འགོག་རེད། ད་ག་ནང་བཞིན་གྱི་ཁྱབ་གདལ་མི་འགྲོ་བའི་ཆེད་དུ་ལ་ཡ་ཅིག་ལས་དོན་ག་རེ་ག་རེ་སྒྲུབ་ཐུབ་པ་བྱུང་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་ལས་དོན་འདི་ཚོ་སྒྲུབ་པའི་སྐབས་སུ་ལ་ཡ་དམིགས་བསལ་ཅིག་དཀའ་ངལ་འཕྲད་པ་དང་ད་ག་ནང་བཞིན་ཡང་གདོང་ལེན་གནང་དགོས་པའི་གི་ཅིག་གནས་སྟངས་འདི་འདྲ་ག་རེ་ག་རེ་བྱུང་ཡོད་ན། ལགས་རེད། ད་ད་ལྟ་བལ་ཡུལ་ནང་གི་གནས་སྟངས་ཞུས་པ་ཡིན་ན་ད་ལྟ་ད་ང་ཚོ་བལ་ཡུལ་ནང་ལོགས་ལ་གཙོ་བོ་དེ་ད་ལྟ་སྐུ་ཚབ་དོན་གཅོད། བལ་ཡུལ་གྱི་ད་ལྟ་སྐུ་ཚབ་དོན་གཅོད་སྐུ་ངོ་ད་ལྟ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱི་ད་སྣེ་ཁྲིད་ཀྱི་འོག་ལ་ཡང་ང་ཚོ་གཙོ་བོ་ཨ་ནི་གངས་ཅན་བདེ་རྩ་རེད། ད་ག་ནང་བཞིན་སྤྱི་ཚོགས་ཡར་རྒྱས་ཐེབས་རྩ། ད་ག་ནང་བཞིན་ས་གནས་སྨན་རྩིས་ཁང་གི་སྐུ་ཚབ་རེད། ཨ་ནི་ད་ལྟ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་སྐུ་ཚབ་རེད། ད་ག་ནང་བཞིན་ས་གནས་ཀྱི་ད་ས་གནས་འགན་འཛིན་བདུན་ཡོད་རེད། རྣམ་པ་འདི་གས་རེད། ད་ག་ནང་བཞིན་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་ཅིག་ཡོད་རེད། ད་འདིའི་གི་ཐོག་ནས་ང་ཚོ་ས་གནས་ལ་ཡ་ཛ་དྲག་ལས་དོན་ཚོགས་ཆུང་ཟེར་ཞིག་ད་ཕྱི་ཟླ་3པའི་གི་ད་དཀའ་ངལ་ཆེ་སྒང་འདི་ནས་འདི་དངོས་སུ་བཙུགས་ནས། འདིའི་གི་གཙོ་བོ་འདི་ད་ས་གནས་ཁག་ལ་ཡོད་སྐྱོ་གི་དཔེར་ན་ད་ང་ཚོའི་གི་ད་བོད་མི་ཚོ་ལ་ཡིན་ན་ཅིག་གི་འཕྲོད་བསྟེན་གྱི་གོ་རྟོགས་སྤེལ་ཡ་རེད། ད་ག་ནང་བཞིན་གྱི་ད་དུག་སེལ་སེ་ནི་ཊའི་ཟེ་ཤན་དུག་སེལ་གནང་ཡ་རེད། ད་ག་ནང་བཞིན་གྱི་གསོ་བ་རིག་པའི་ཐོག་ནས་ད་ལུས་སེམས་ནུས་གསོའི་གི་གསོལ་སྨན་ཕུལ་ཡ་དང་དེ་འདྲས། ད་ག་ནང་བཞིན་ད་ཟུར་བཀག་གི་ད་ལྟ་ཆ་རྐྱེན་བསྐྲུན་ཡ་དང་དེ་འདྲས་ཀྱི་ད་ཅིག་གི་ཕྱག་ལས་ཞེ་པོ་ཅིག་མང་པོ་གནང་ཡོད་རེད། ལྷག་པར་དུ་དེའི་ཕྱག་ལས་ད་གཙོ་བོ་དེ་ས་གནས་འགན་འཛིན་རྣམ་པ་ཚོས་ཞེ་པོ་ཅིག་གི་སྐུ་ལས་བསྐྱོན་ནས་དངོས་གནས་ས་གནས་ས་ཐོག་ལ་ཕྱག་ལས་ཧ་ལས་པའི་གི་ད་ཕྱག་ལས་གནང་ཡོད་རེད། ད་དེ་ཚོའི་ཕྱག་ལས་ཀྱི་གནང་གི་དུས་ང་ཚོ་ད་དེའི་སྐབས་ལ་ཡ་ད་ལྟ་ཐེམ་རྐྱང་གི་བཀའ་རྒྱ་ཡིན་དུས་དེའི་སྐབས་ལ་ང་ཚོ་དེ་གནས་ཚུལ་དེ་གའི་ཆ་ཚང་ཅིག་གཟའ་ལྷག་པ་ནམ་ཡིན་ལ་ཡ་འཛོམས་ནས་དྲ་ཐོག་ནས་ཕར་ཚུར་ཅིག་གི་ལས་བསྡོམས་ཕུལ་ཡ་ད་དེ་ཅིག་གི་དེ་འདྲས་ཅིག་ཞུས་པ་རེད། ཨ་ནི་ད་ལྟ་གཉིས་པ་ཅིག་ད་ལྟ་དཔེར་ན་ང་རང་འགྲོ་ང་ཚོ་ཡང་སྒེར་གྱི་ད་ལྟ་དཔེར་ན་སྨན་པ་ཚོ་རེད། སྨན་པ་མང་པོ་ཅིག་གིས་ད་བལ་ཡུལ་ནང་ལ་གི་སྨན་པ་མང་པོ་ད་ཁོ་རང་སྨན་པ་གི་ད་ལྟ་ཚོགས་པ་ར་ཅིག་ཡོད་རེད། དེའི་གི་ཐོག་ནས་ག་རེ་གནང་རེད་ཟེར་ན། སྐབས་དེ་དུས་ད་ལྟ་ང་ཚོ་བལ་ཡུལ་གྱི་ད་ལྟ་འཕྲོད་བསྟེན་བློན་ཆེན་ད་ལྟ་གི་རི་རཱཇ་མ་ནི་པོག་རེལ་ཟེར་ཅིག་ཁོ་རང་ད་སྔོན་མ་ནས་ང་ཚོའི་གི་བོད་སྨན་གྱི་སྨན་བཞེས་བསྡད་མཁན་ཅིག་རེད། ཁོ་རང་ཨ་ནི་དམིགས་བསལ་གྱི་བོད་སྨན་ཐོག་ལ་རྒྱུས་མངའ་ཡོད་མཁན་ཅིག་ཁོ་རང་གི་ཐོག་ནས་ཨ་ནི་ང་ཚོ་ག་རེ་བྱས་རེད་ཟེར་ན། ཁོ་རང་གི་ད་ལྟ་མོ་ཏི་རི་ཇི་ལ་ཟེར་དེ་ཁོ་རང་གི་ས་གནས་དེ་ཆགས་ཀྱི་ཡོད་རེད། དེ་ལ་ཡ་བལ་ཏི་པ་ཟེར་གྱི་ས་ཆ་དེ་ལ་ཡ་ཨ་ནི་འཕྲོད་བསྟེན་བློན་ཆེན་རང་གི་ཐོག་ནས་ད་ཐེམ་རྐྱང་གི་བཀའ་རྒྱ་ལོག་ཌའུན་ཡིན་པའི་གནས་སྐབས་དེ་ལ་ཡ་ང་ཚོ་དངོས་སུ་ཕ་གིའི་ཁོ་རང་གི་ས་གནས་ལ་ཕྱིན་ནས་ས་ཆ་དེ་དཔེ་རྒྱ་གར་དང་རྒྱ་བོད་ཀྱི་ས་མཚམས་ཀྱི་ད་ཐག་ཉེ་པོ་ཆགས་ཀྱི་ཡོད་དུས་སྐབས་དེ་དུས་ནད་གཞི་དེ་ཞེ་པོ་ཅིག་གི་ཉེན་ཁ་ཚ་པོའི་གི་གནས་སྟངས་ཅིག་རེད། དེའི་སྐབས་ལ་ཡ་ཨ་ནི་འཕྲོད་བསྟེན་བློན་ཆེན་ད་ལྟ་ཤེས་རིག་བློན་ཆེན་གི་རི་རཱཇ་མ་ནི་པོག་རེལ་ཁོ་རང་དངོས་སུ་ང་ཚོ་མཉམ་དུ་ཕྱིན་ནས་ཕ་གི་ལ་ས་གནས་ས་ཐོག་ལ་ཕྱིན་ནས་ང་ཚོ་དེ་དུས་ཀྱི་ཕ་གིའི་ཡུལ་མི་ཚོ་ལ་ཡ་གསོལ་སྨན་ཕུལ་ཡ་དང་འདི་འདྲ་ཅིག་བྱས་བྱུང་སོང་། འདིའི་སྐབས་ལ་ཡ་དཔེར་ན་གསོལ་སྨན་ཕུལ་མི་ཁྲི་གཅིག་ཙམ་ལ་ཡ་ང་ཚོ་གསོལ་སྨན་ཕུལ་བཞག་ད་རྗེས་ལ་ང་ཚོ་གྲངས་ཐོ་བྱེད་དུས་ཨ་ནི་གསོལ་སྨན་ཕུལ་ཡ་དང་ཨ་ནི་སྐབས་དེ་ལ་ང་ཚོ་ཕ་གི་ལ་ཡང་འཕྲོད་བསྟེན་གྱི་གོ་རྟོགས་སྤེལ་ཡ་དང་དེ་འདྲས་ཀྱི་ལས་ཀ་བྱས་པ་རེད། གཉིས་པ་དེ་ནས་ཡང་བལ་ཡུལ་ནང་ལོགས་ལ་ཡ་སྐབས་དེ་དུས་ནད་གཞི་འདི་བྱུང་ཡོད་དུས་ཨ་ནི་བལ་ཡུལ་གྱི་སྨན་པ་ཚོའི་ཚོགས་པའི་ངོས་ནས་སྐབས་དེ་དུས་ང་ཚོ་གི་བལ་ཡུལ་གྱི་འཕྲོད་བསྟེན་བློན་ཆེན་ཁོ་རང་གི་རྩ་ལ་ང་ཚོ་དེ་དངོས་སུ་ཕར་བཅར་བ་རེད། བཅར་ནས་ཁོ་རང་མཇལ་འཕྲད་ཞུས་ནས་ཨ་ནི་སྨན་པ་ཚོས་ཀྱི་ཞལ་འདེབས་ཅིག་ད་ཅིག་གི་གཏོང་མིན་ཙམ་དུ་ང་ཚོས་བལ་ཡུལ་གྱི་སྒོར་མོ་འབུམ་གསུམ་ཙམ་ཅིག་ཁོ་རང་རང་གི་ཕྱག་ལ་ཕུལ་བ་རེད། དེ་དུས་ཕུལ་ནས་ཕུལ་ཡ་དང་སྐབས་དེ་དུས་ད་ང་ཚོ་བོད་སྨན་གྱི་ཐོག་ནས་ད་ཅིག་གི་ད་ལྟའི་ན་ཚ་དེ་ལ་ཡ་ཅིག་ཆ་ཚང་ཅིག་ང་ཚོའི་ངོས་ནས་གྲ་སྒྲིག་ཡོད། ཨ་ནི་དོ་པ་ཞབས་ཕྱི་ཞུ་ཡ་ག་རེ་ཡོད་ནས་དེ་འདྲས་ཅིག་ཁོ་རང་ལ་ཞུས་ནས་ཨ་ནི་ང་ཚོའི་ཡིག་ཆ་དེ་འདྲས་སྐབས་དེ་དུས་ཡིག་ཆ་དེ་འདྲས་ཡོད་དེ་ཚོ་ཕུལ་ཡ་དང་དེ་འདྲས་བྱུང་སོང་། འདི་ནས་གཅིག་འདི་ད་ལྟ་ང་ཚོ་ད་ལྟ་འདི་ཙམ་མིན་པ་ད་ལྟ་གྲོས་ཚོགས་འཐུས་མི་མང་པོ་ཅིག་ཡོད་རེད། བལ་ཡུལ་ནང་འདི་ཆ་ཚང་གྲོས་ཚོགས་འཐུས་མི་ཧ་ལམ་མི་ང་ཚོ་50ཙམ་ཅིག་ལ་ཡ་ད་ལྟ་ང་ཚོ་ད་ལྟ་ལུས་སེམས་ནུས་གསོའི་སྨན་ཁབ་དེ་སྨན་དེ་ཕུལ་ཡོད་རེད། སྨན་དེ་ཕུལ་ནས་འདི་མཉམ་དུ་ང་ཚོས་ཀྱི་ཤོག་གུ་ཅིག་བཟོས་ཡོད་རེད། ཡིག་ཆ་ཅིག་དེ་ཕུལ་རེད། ཕུལ་ནས་དེའི་ནང་ལོགས་ལ་ཡ་ཅིག་ད་དེ་ལ་ཡ་ཅིག་བོད་སྨན་གྱི་ཐོག་ནས་ན་ཚ་དེ་ལ་ཡ་ལྟ་སྟངས་ག་འདྲས་ཡོད་མེད། དེ་ལ་ཡ་ཅིག་ད་ཟས་སྤྱོད་སྨན་དཔྱད་ཀྱི་ཐོག་ནས་ག་འདྲས་ག་འདྲས་བྱེད་ཀྱི་ཡོད་མེད་ད་དེ་ཚོའི་ཅིག་གི་ཕུལ་ཡ་བྱུང་སོང་། འོ་དེ་འདྲས་རེད་ཅིག་ཡིན་མདོར་བསྡུས་རེད་དེ། ལགས་སོ། སྨན་པ་ཉི་མ་ཚེ་རིང་ལགས། ད་ད་ལྟ་ང་ཚོ་ཅིག་བལ་ཡུལ་ནང་ལོགས་ལ་ཡ་ཅིག་བོད་པ་ཏོག་དབྱིབས་གཉན་རིམས་19་ན་ཚ་ཕོག་མཁན་འདི་ཁ་ཤས་བྱུང་ཡོད་རེད། ད་ཅིག་བལ་པོའི་ཅིག་མི་རིགས་ནང་ལོགས་ལ་ཡ་ད་མང་པོ་ཞིག་འདུག་སེ་བྱུང་ཡོད་རེད་བ། འདི་ཡིན་དུས་ད་ལྟ་ཅིག་སྨན་པ་ཉི་མ་ཚེ་རིང་མཆོག་ནས་ད་ད་ལྟ་ཏོག་དབྱིབས་གཉན་རིམས་19་འདི་དང་འབྲེལ་བའི་ཐོག་ནས་ཅིག་དངོས་སུ་གསོ་བྱེད་གནང་ཡས་ཀྱི་དེ་འདྲས་བྱུང་ཡོད་པ་ཡིན་ན། གལ་སྲིད་བྱུང་ཡོད་པ་ཡིན་ན་ད་ལྟ་ཅིག་ནད་པ་ལ་ཡ་ཅིག་བོད་སྨན་གྱི་ཐོག་ནས་ཅིག་ཕན་སྐྱེད་དུ་མ་སོང་ན་དེ་ག་འདྲས་ཅིག་ཡོང་གི་ཡོད་པ་གཟིགས་སོང་། ལགས་རེད། ད་ད་ལྟ་དེ་དཔེར་ན་ན་ཚ་དེ་ལ་ཡ་ད་ལྟ་དཔེར་ན་བོད་སྨན་གྱི་ཐོག་ནས་དེ་ལ་ཡ་ད་ཅིག་གི་ངས་ད་ལྟ་ཅིག་གི་ས་གནས་ཀྱི་ང་ཚོ་དེ་ལ་ད་སྨན་པ་མང་པོ་རེད། ད་དེ་ཚོའི་ཐོག་ལ་ཡ་མ་ཅིག་གི་རྒྱུས་ལོན་བྱས་ཡོང་དུས་ཅིག་གི་སྨན་ཕན་གྱི་ཡོད་པ་དེ་ཧ་དཔེ་མངོན་གསལ་དོད་པོ་རེད་ཤག་ཞུ་ཅིག་གི་དཔེར་ན་ཆ་བཞག་ན་ངེད་ཀྱི་ད་ལྟ་ཉེ་ཆར་ང་ཚོ་ད་སྨན་རྩིས་ཁང་གི་ང་ཚོ་ས་གནས་ཀྱི་འགན་འཛིན་ཨེམ་ཆི་འཕྲིན་ལས་ལགས་མཉམ་དུ་བཀའ་མོལ་བྱུང་སོང་། ཨ་ནི་ཁོ་རང་གིས་ད་ལྟ་གསུང་ཡ་བྱས་པ་ཡིན་ན་ད་ལྟ་སྨན་རྩིས་ཁང་གི་ཐོག་ནས་ཡིན་ན་དཔེར་ན་བལ་ཡུལ་ནང་ལ་ཡན་ལག་གསུམ་ཡོད་རེད། དེའི་གི་ཐོག་ནས་ཁོ་ཚོ་ནད་པ་དངོས་སུ་ད་ལྟ་སྨན་སྦྱིན་རང་གནང་པ་དེ་མི་137་ཆགས་བསྡད་ཀྱི་འདུག་དེ་ཚོ་དཔེ་སྨན་སྦྱིན་རང་ཕུལ་ཡིན་གསུང་གི་འདུག་འདི་དང་ཨ་ནི་ཁ་ཤས་སྨན་སྦྱིན་མིན་པ་རང་བྱས་ནས་ཨ་ནི་དངོས་སུ་ཡང་ནད་པ་བསྟེན་གཏུག་གི་ཐོག་ནས་འདི་འདྲས་བྱུང་པ་དེ་ཞེ་པོ་ཅིག་མང་པོ་བྱུང་བསྡད་ཤག་ད་ག་ནང་བཞིན་ད་སོ་སོ་རང་ཉིད་ཀྱི་ཐོག་ནས་ཞུས་པ་ཡིན་ན་ཨ་ནི་ང་ད་ཅིག་གི་མཐོ་སློབ་ཀྱི་ཐོག་ལ་ཡང་ལས་ཀ་ཆེ་བ་ཞོགས་ཀས་བྱས་དང་ཉིན་གུང་ང་རང་སྨན་ཁང་དང་ཀུན་ཕན་སྨན་ཁང་ཟེར་ང་རང་སོ་རང་གི་སྨན་ཁང་ཅིག་ཡོད་རེད། ད་སྨན་ཁང་འདི་1973་ལོ་ལ་དངོས་སུ་བཙུགས་ནས་ད་བལ་ཡུལ་ནང་ལ་སྨན་ཁང་རྙིང་ཤོས་རེད་ཆགས་བསྡད་ཀྱི་རེད། དེ་བྱེད་དུས་ནད་པའི་གི་གྲངས་འབོར་དེ་དཔེ་མང་པོ་རེད། ད་ཉི་མ་ལ་ཡིན་ན་ང་ཚོ་ནད་པ་90་ནས་100་དང་ལྷག་ཙམ་ཅིག་ནད་པ་ལྟ་དགོས་ཆགས་ཀྱི་ཡོད་རེད། ནམ་རྒྱུན་རྒྱུན་ལྡན་བྱས་ན། འདི་ནང་ལོགས་ལ་ད་ད་ལྟ་ཏོག་དབྱིབས་ཀྱི་ད་ལྟ་ན་ཚ་འདི་དང་འབྲེལ་བའི་ཐོག་ནས་ཞུས་པ་ཡིན་ན། ང་ཚོས་ཀྱི་ད་ལྟ་ཡར་མར་འདི་བྱེད་དུས་ང་ཚོ་འདི་ལ་སྨན་ཁང་གི་ཡན་ལག་གཉིས་ཙམ་ཡོད་རེད། དེའི་ཐོག་ནས་ཡར་མར་བསྡོམས་ནས་བྱེད་དུས་ནད་པ་དངོས་སུ་སྨན་ཕུལ་བ་འདི་250་ཆགས་ཀྱི་འདུག་དེའི་ནང་ལ། འདིའི་གི་ནང་ལོགས་ལ་ཡ་གཅིག་གི་གནད་ཡོད་ཀྱི་དཔེར་ན་བལ་ཡུལ་གྱི་ཆབ་སྲིད་ཀྱི་མི་སྣ་དེ་འདྲ་རེད། ད་ག་ནང་བཞིན་གཞུང་ཚབ་ཁག་གི་མི་དེ་འདྲ་རེད། དེ་འདྲ་མང་པོ་ཅིག་ལ་ཡ་གཅིག་གི་ང་ཚོས་ཀྱི་གསོལ་སྨན་ཕུལ་ནས་ཁོ་རང་ཚོ་རང་གི་གཅིག་གི་སྨན་དེ་གི་ཞེ་པོ་ཅིག་ཡག་པོ་བྱུང་སོང་དེ་འདྲ་ཟེར་མཁན་མང་པོ་བྱུང་སོང་། དཔེར་ན་ཆ་བཞག་ན་ང་ཚོ་ནམ་རྒྱུན་གྱི་སྨན་རྒྱུན་ལྡན་གྱི་དཔེར་ན་ནད་པ་དེ་འདྲའི་ཁ་ཤས་ད་ལྟ་གཞུང་གི་ལས་བྱེད་དེ་འདྲའི་གཅིག་གཉིས་ཡོད། ཁོ་རང་ཚོ་དཔེར་ན་ཆ་བཞག་ན་ནམ་རྒྱུན་ཁོང་ཚོ་གི་གྲུམ་བུ་གི་སྨན་དེ་འདྲའི་ད་དཔེར་ན་གྲུམ་བུ་གི་ན་ཚ་ཡོད་བསྡད་པ་ཨ་ནི་གྲུམ་བུ་ན་ཚ་ཡོད་ན་ཁོང་ཚོ་ཁོ་རང་ཚོ་གི་གཟུགས་པོ་གི་ལུས་ཟུངས་ཀྱི་ཨི་མིའུན་སིས་ཊེམ་ཅེག་བྱེད་དུས་ནམ་རྒྱུན་ནས་ཁོ་བརྟག་དཔྱད་གནང་པའི་སྐབས་སུ་དཔེ་དེ་ཚོ་སྐྱོ་པོ་འདུག་ཟེར་ཡ་དང་། ཨ་ནི་ཁོ་རང་ཚོ་ཆ་བཞག་ན་དང་པོ་འགོ་བཙུགས་དུས་ནས་ཁོ་རང་ཚོ་སེམས་ཁྲལ་ཞེ་པོ་ཅིག་བྱེད་ཀྱི་འདུག་ད་དེ་རིང་གི་ན་ཚ་འདི་ལ་ཨི་མིའུན་སིས་ཊེམ་གྱི་སྐད་ཆ་མང་པོ་འདུག་ད་ང་ཚོ་ན་ཚ་འདི་ཕོག་ན་ཏིས་དཀའ་ལས་འཕྲད་ས་རེད་ཟེར་མཁན་ཁོ་རང་ཚོས་ཐུགས་སེམས་འཚབ་ཞེ་པོ་བྱེད་ཀྱི་འདུག་ཨ་ནི་ཡིན་ནའི་ད་ཁོ་རང་ཚོ་འདི་ང་རྗེས་ལ་ཁོ་རང་ཚོ་ཐུག་ཡས་བྱུང་སོང་། རྗེས་ལ་ཡང་ཁོ་གཉིས་གཉིས་ནང་མི་གཉིས་དེ་ལ་ན་ཚ་དེ་ཕོག་བསྡད་ཤག་ཕོག་དུས་ཁོ་རང་ཚོ་ཧང་སང་སང་བྱེད་ཀྱི་འདུག་ཕྱི་རྒྱལ་ཨེམ་ཆི་གིས་ཟེར་གྱི་འདུག་ས། ད་ཁྱོད་རང་ཚོ་གི་འདི་གི་ཁྱོད་རང་ཚོ་གི་ཕ་གིའི་གི་ན་ཚ་འདི་གི་ད་ཅིག་གི་ང་ཚོ་ན་ཚ་གི་ནད་ཚབས་ཆེ་ཆུང་དེ་དཔེ་མི་སྲིད་ཆུང་ཆུང་རེད་དེ་ཤག་ཁྱོད་རང་ཚོ་ནམ་རྒྱུན་ནས་ཁ་ལག་ག་རེ་ཟ་གི་ཡོད་ཟེར་འགྲོ་དེ་འདྲའི་གི་སྐད་ཆ་བྱུང་ཤག་ད་ལྟ་ངས་བོད་སྨན་རང་གི་ད་ཁོ་རང་རྒྱུན་དུ་བསྟེན་གྱི་ཡོད་པའི་གི་བཀའ་དྲིན་རང་རེད་བསམ་གྱི་འདུག་ད་ག་ནང་བཞིན་ད་གིན་ཞུས་པ་ནང་བཞིན་གྱི་ང་ཚོ་ད་ལྟ་བལ་ཡུལ་གྱི་ད་ལྟ་ཤེས་རིག་བློན་ཆེན་མཉམ་དུ་ཕ་གིར་དངོས་སུ་ཕ་གིར་ཕྱིན་པ་དེ་ལ་རྗེས་ལ་ཤེས་རིག་བློན་ཆེན་ཁོ་རང་གིས་གསུང་གི་འདུག་ཁ་སང་ང་ཚོ་གི་སྨན་ཕུལ་ས་དེ་ཁོ་རང་གི་ས་ཆ་ཕུལ་ས་དེ་ང་ཚོ་ས་ཆ་ཆ་ཚང་ཕུལ་ཐུབ་ཡས་མི་འདུག་ག་ཚོད་མང་དྲགས་ནས་ས་ཆ་ང་ཚོ་འདི་ནས་གཅིག་བདམས་ནས་ཕུལ་བ་རེད། དེའི་གི་བདམས་ང་ཚོས་གི་དེ་ལ་ཡ་དཔེར་ན་ལུས་ཟུངས་ནད་གསོ་ཕུལ་ས་གི་ས་ཆ་དེ་ལ་ཡ་ཨ་ནི་ཕྱིས་སུ་ད་ལྟ་ད་དཔེར་ན་ཀོ་བིད་ཤུགས་ཆེན་པོ་སླེབས་པའི་སྐབས་སུ་ཁོ་ཚོས་དེ་ནས་ན་མཁན་དེ་ཞེ་པོ་ཅིག་གི་གཞན་པ་ལ་བསྟུན་པ་ཡིན་ན་ཉུང་ངུ་ཆགས་ཤག་འདི་ཁོ་རང་གི་བློན་ཆེན་རང་གིས་གསུང་གི་འདུག་དེ་འདྲ་སོང་ཙང་ད་འདིའི་གི་ཐོག་ནས་ངས་གི་ག་རེ་ཅིག་གསལ་པོ་ཞུ་ཐུབ་ཀྱི་འདུག་ཟེར་ན་ཨ་ནི་དངོས་གནས་དྲང་གནས་ཅིག་གི་ང་ཚོ་བོད་སྨན་ནམ་རྒྱུན་རྒྱུན་དུ་བཞེས་བསྡད་མཁན་ཅིག་དཔེར་ན་ཀོ་བིད་ཀྱི་ཆེད་དུ་བཞེས་ཀྱི་མེད་པ་ཡིན་ནའི་འདིའི་གི་ང་ཚོའི་གཟུགས་པོའི་གི་ད་ལུས་ཟུངས་དང་དེ་འདྲས་ཅིག་ལ་ཡ་ཐད་ཀར་ཕན་གྱི་ཡོད་པ་དང་ཨ་ནི་ལྷག་པར་དུ་ད་ལྟ་ན་ཚ་ཕོག་ནས་ད་དཔེར་ན། སོ་སོ་རང་ཉིད་ཀྱི་སྨན་ཁང་གི་དཔེར་ན་ནད་པ་རུ་ཆ་བཞག་པ་ཡིན་ན་ཁོ་རང་ཚོ་ཕོག་བསྡད་དུས་ཨ་ནི་ཁོ་རང་ཚོ་མང་པོ་ཅིག་ད་ནད་པ་དངོས་སུ་ལྟ་བཞག་ཐུབ་ཀྱི་ཡོད་མ་རེད་དེ་ཡིན་ནའི་ནང་མི་ཕེབས་ནས་ད་ང་ཚོས་ཁོ་རང་དཀའ་ངལ་དེ་འདྲས་དེ་འདྲས་དབུགས་ཀྱི་དཀའ་ངལ་འདུག་ཨ་ནི་གློ་རྒྱག་གི་འདུག་ཚ་བ་འབར་གྱི་འདུག་ཟེར་ཡས་ཀྱི་ད་ཁོ་ནད་རྟགས་ལ་ལྟ་ནས་སྨན་ཕུལ་བ་ཡིན་ནའི་ལས་འདི་གི་ཞེ་པོ་ཅིག་གི་དངོས་གནས་དྲང་གནས་ཅིག་གི་སྡུག་པོ་མ་ཆགས་ཡ་ད་དེ་འདྲས་ཀྱི་ཐོག་ནས་བོད་སྨན་གྱི་ད་ངས་ཀྱི་སྡོམ་ར་ཅིག་ཞུས་པ་ཡིན་ན་ད་ལྟའི་གི་ད་ལྟ་ཀོ་བིད་19་ར་འདི་ལ་ཡ་ཧ་ལས་པའི་གི་བོད་སྨན་གྱི་ཕན་ཁྱད་ཆེན་པོ་ཡོད་པ་དེ་མངོན་སུམ་རང་རེད་ཤག་ཞུ་ཡ་ཡིན། ད་མཐའ་མ་དེ་ལ་ཡ་སྨན་པ་ཉི་མ་ཚེ་རིང་ལགས་འདི་བཀའ་འདྲི་ཞུ་གི། ད་ང་ཚོ་འདས་པའི་ལོ་གཅིག་འདིའི་ནང་ལོགས་ལ་ཡ་ ད་ང་ཚོ་ཏོག་དབྱིབས་གཉན་རིམས་19གི་ན་ཚ་ཕོག་མཁན་དེ་ད་འཛམ་གླིང་ཁྱོན་ཡོངས་ནང་བརྩིས་པ་རེད་ན་ས་ཡ་90ལྷག་འདུག་སེ་བྱུང་ཡོད་རེད། དེའི་ནང་ལོགས་ནས་ད་ང་ཚོ་བོད་པ་སྤྱི་ཚོགས་ཆུང་ཆུང་འདིའི་ནང་ལོགས་ལ་ཡ་ད་མི་1500ལྷག་ཅིག་ལ་འདུག་སེ་ཕོག་པ་བྱུང་ཡོད་རེད། ད་ད་ལྟ་ངས་སྐབས་སུ་བབ་དྲི་བ་ཞུ་ཡ་དེ་ལ་ཡ་ད་འདིའི་ནང་མང་པོ་ཅིག་ང་ཚོ་ད་དྲག་སྐྱེད་བྱུང་ཡོད་རེད་བ། དེ་ཡིན་དུས་ཏོག་དབྱིབས་གཉན་རིམས་ཕོག་ཚར་བའི་རྗེས་ལ་ཡ་ད་ཅིག་ན་ཚ་དེ་དྲག་ནས་ཡང་མུ་མཐུད་ནས་ཡང་ཅིག་དམིགས་བསལ་གཟབ་གཟབ་གནང་དགོས་ཡ་ཅིག་ག་རེ་ག་རེ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་སྤྱི་ཡོངས་ནས་ད་ལྟ་ཅིག་ཏོག་དབྱིབས་གཉན་རིམས་འདི་དང་འབྲེལ་བའི་ཐོག་ནས་ཅིག་སྔོན་འགོག་ལམ་སྟོན་དེ་འདྲ་གནང་ཡ་ཡོད་པ་འདྲ་ཅིག་ན་མཐའ་མ་དེ་ལ་འདི་གསུང་རོགས་གནང་ཞེས་ཞུ་གི་ཡིན། ལགས་སོ། ཨ་ནི་ད་ལྟ་ད་སྤྱིར་བཏང་གི་ད་ལྟ་ཀོ་བིད་ཀྱི་ད་19གི་ད་ལྟ་སྔོན་འགོག་གི་ད་སྨན་ཁབ་དེ་ད་ང་ཚོ་དུས་ཚོད་རིང་པོ་བྱས་ནས་མི་ཚང་མས་ཀྱི་ཞེ་པོ་ཅིག་གི་ད་དངོས་གནས་རེ་བ་ཆེན་པོ་བྱས་ནས་ད་ལྟ་ད་ཅིག་ངང་སྒུག་བྱས་ནས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ད་ད་ལྟའི་ཆ་ལ་ཡ་ཅིག་འཛམ་གླིང་ད་ཁྱོན་ཡོངས་ལ་ཡ་ད་སྨན་ཁབ་དེ་མར་རྒྱབ་ཡ་གི་གནས་སྟངས་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་དཔེར་ན་རྒྱ་གར་ར་ཅིག་ལ་རྒྱ་གར་ལ་ཆ་མཚོན་པ་ཡིན་ན་དཔེར་ན་སྨན་ཁབ་རྒྱག་ཡ་གི་ཁོ་རང་ཚོ་རིམ་པ་འདྲ་ཅིག་བཞག་འདུག་བ། དཔེར་ན་རིམ་པ་དང་པོའི་གི་ཁོངས་ལ་ཡ་དཔེར་ན་སྨན་ཁང་གི་སྨན་པ་རེད། སྨན་ཞབས་རེད། ད་ག་ནང་བཞིན་གྱི་རྒན་གསོ་ཁང་རེད། ད་ནད་གསོ་ཁང་རེད། ད་འདི་ཚོའི་གི་ད་འཕྲོད་བསྟེན་དང་འབྲེལ་བ་ཡོད་པ་ཚོ་རྒྱབ་ཀྱི་ཡིན་ཟེར་དུས། ད་མི་མང་དཀྱུས་མ་ཚོ་རིམ་པ་གཉིས་པའི་ནང་ལ་ད་སླེབས་ཡོད་རེད་བ། རིམ་པ་གཉིས་པ་འདི་ཕལ་ཆེར་ད་དཔེར་ན་ཚོད་དཔག་བྱེད་མཁན་ཚོ་གི་ཞུ་ཡས་གསུང་ཡས་བྱས་པ་ཡིན་ན་ད་འདི་ཕལ་ཆེར་སྤྱི་ཟླ་4 པའི་གི་རྗེས་ལ་མ་གཏོགས་ཡོང་གི་མ་རེད་གསུང་གི་འདུག་བ། དེ་ཟེར་དུས་ད་ལྟའི་དུས་ཚོད་ཏིག་ཙམ་གང་ལ་གང་འཚམ་ཡོད་བསྡད་དུས་ང་ཚོ་གཟབ་གཟབ་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གི་འདུག་ག་རེ་ཟེར་ན་ཡང་ང་ཚོ་སྐབས་རེ་ཅིག་གི་ལྷོད་ཡངས་ཤོར་ཡ་ཤོར་ར་ད་སྨན་ཁབ་སླེབས་ཚར་རེད་གལ་ཡོད་མ་རེད། དེ་སོང་ཙང་ད་འདི་ཅིག་གི་ཐོག་ལ་ཅིག་ཞེ་པོ་ཅིག་གཟབ་གཟབ་གནང་དགོས་དེ་ངས་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་དེ་ནས་གཉིས་པ་དེ་ལ་ཡ་ད་ལྟ་དཔེར་ན་སྨན་ཁབ་དེ་ལ་ཆ་མཚོན་པ་ཡིན་ན་ད་ལྟ་ད་དངོས་གནས་དྲང་གནས་ཅིག་གི་སྨན་ཁབ་དེ་དང་འབྲེལ་བའི་ཐོག་ནས་ཆེད་ལས་པ་ཚོས་གསུང་ཡ་བྱས་པ་ཡིན་ན། སྨན་ཁབ་འདི་གིས་ད་90%ལྷག་ཙམ་ཅིག་ཕན་གྱི་ཡོད་ཞེས་ད་ལྟ་ད་ཅིག་གི་གྲུབ་དོན་ནང་ནས་གསུང་གི་ཡོད་རེད། དེ་ཡིན་ནའི་འདི་ཕན་ཡ་འདི་གཙོ་བོ་འདི་ན་ཚ་ནད་རྟགས་ཐོན་བསྡད་མཁན་ཚོ་ལ་ཡ་ཞིབ་འཇུག་བྱས་ནས་ད་90%ཕན་གྱི་འདུག་ཟེར་ཏེ་གསུང་གི་ཡོད་རེད་བ། དེ་འདྲ་སོང་ཙང་ད་ཡང་ན་ཚ་ནད་རྟགས་རྩ་ནས་མེད་བསྡད་མཁན་གྱི་ཅིག་ལ་ཡ་གལ་སྲིད་སྨན་ཁབ་འདི་བརྒྱབ་ནས་ཡང་སྨན་ཁབ་འདི་གིས་ལས་ཀ་ག་ཚོད་བྱེད་ཀྱི་རེད་ཟེར་དེ། སྨན་ཁབ་འདི་གི་ཞིབ་འཇུག་གི་ཁྱབ་ཚད་ནང་ལ་ཚུད་ཀྱི་མི་འདུག་བ། དེ་བྱེད་དུས་ཡང་ང་ཚོ་འདིའི་ཐོག་ལ་ཅིག་ཞུ་ཅིག་ཡང་སྨན་ཁབ་བརྒྱབ་ཚར་ཡིན་ཟེར་ཅིག་གི་ང་ཚོ་སྣང་མེད་གནང་བ་ཡིན་ན་ཡང་འདི་ད་ལྟ་ཞུ་ཐུབ་ད་ལྟ་ཚན་རིག་གི་ཞིབ་འཇུག་གི་ད་ལྟ་རིམ་པའི་སྒང་འགྲོ་བཞིན་པ་ཡིན་དུས་འདི་ཡང་ང་ཚོ་ཅིག་གི་སྨན་ཁབ་ལ་ལྷག་ཙམ་ཅིག་ང་ཚོ་ཁ་རས་རྒྱག་ཡ་རེད། ཕྱག་བཀྲུ་ཡ་རེད། ཕྱག་བསིལ་ཡ་དཔེར་ན་ཆ་བཞག་ན་ད་འདི་ཚོ་སྤྱི་ཚོགས་རྒྱང་བཀྱེད་གནང་ཡ་ད་འདི་ཚོ་མུ་མཐུད་གནང་དགོས་དེ་ངས་ཞུ་ཅིག་གི་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དམིགས་བསལ་གྱི་ང་ད་སོ་སོ་རང་ཉིད་བོད་པའི་གི་ད་སྨན་པ་ཡིན་པའི་ཆ་ནས་ཨ་ནི་བོད་སྨན་གྱི་ཐོག་ནས་ད་གིན་གོང་ལ་ཞུས་པ་ནང་བཞིན་གྱི་ད་དཔེར་ན་ལུས་སེམས་ནད་གསོའི་གི་གསོལ་སྨན་དང་དེ་འདྲས་ཀྱི་མང་པོ་ཅིག་ཡོད་རེད། དེ་ཚོས་ད་དངོས་གནས་ཅིག་གི་བོད་སྨན་གྱི་དཔེར་ན་སྨན་པ་གི་དེ་འདྲས་བསྟེན་གཏུགས་བྱེད་ཡ་གི་གོ་སྐབས་ཡོད་རྒྱུ་ཅིག་ཡིན་པ་ཡིན་ན་དེ་ཚོ་ངས་བསྟེན་ཐུབ་ན་ཐུགས་ཕན་ཞེ་པོ་ཅིག་གསོས་ཀྱི་རེད་བསམ་གྱི་འདུག་དཔེར་ན་སོ་སོ་རང་ཉིད་འདྲ་བོ་ཅིག་ལ་དཔེ་མཚོན་ཞུས་པ་ཡིན་ན་ད་ང་ཚོ་སྨན་ཁང་འདི་བདུན་ཕྲག་གཅིག་མ་གཏོགས་སྒོ་རྒྱག་ཡོད་མ་རེད། གང་ཡིན་ཟེར་ན་བདུན་ཕྲག་བལ་ཡུལ་གཞུང་འདི་གིས་དཔེར་ན་ཐེམ་སྐས་ཀྱི་བཀའ་རྒྱ་བསྡམས་ནས་ནད་པ་མང་པོ་ཅིག་ནམ་རྒྱུན་ནད་པ་ད་དཔེར་ན་གཅིན་སྙི་ན་ཚ་དང་ཁྲག་ཤེད་ན་ཚ་སྨན་མུ་མཐུད་བོད་སྨན་གཅིག་པོ་མཆོད་བསྡད་མཁན་མང་པོ་ཅིག་ཡོད་རེད། ད་དེ་ཚོས་ཀྱིས་ཁོང་ཚོས་སྐད་རྒྱག་གི་འདུག་བ། ད་ཁྱོད་རང་ཚོ་དེ་འདྲས་སྨན་ཁང་སྒོ་བརྒྱབ་པས་ང་ཚོ་སྨན་སྔོན་མ་ནས་དེ་རང་ཟ་བསྡད་རེད། ད་ག་འདྲས་བྱེད་དགོས་རེད་ཟེར་དུས་ང་ཚོ་སྨན་ཁང་སྒོ་ཕྱེ་དགོས་ཡ་གནས་སྟངས་ཆགས་སོང་། ཆགས་དུས་ད་སྐབས་དེ་དུས་ང་ཚོ་ཁ་རས་ཅིག་གོན་ལག་ཤུབས་གོན་ནས་ད་ནད་པ་བལྟས་པ་རེད། བལྟས་དུས་དང་པོ་ལ་སོ་སོ་ལ་ཡིན་ནའི་ཏོག་ཙམ་སེམས་ལ་ད་དཔེར་ན་ག་འདྲས་ཅིག་ཡོང་འགྲོ་ཡོད་བསམ་བསམ་གྱི་དོགས་པ་ཅིག་སླེབས་ཀྱི་ཡོད་དུས་ཡིན་ནའི་ང་ཚོ་གི་ད་སོ་སོ་གི་དཔེ་མཚོན་འདྲ་ཅིག་བྱས་པ་ཡིན་ན་ང་ཚོས་ག་རེ་བྱས་རེད་ཟེར་ན་ང་ཚོ་ནོར་བུ་བདུན་ཐང་ཅིག་ཡོད་རེད། ཐང་དཔེར་ན་ཐང་ཅིག་དེ་ད་ད་ལྟ་བར་དུ་ཁྱོན་ནས་མ་ཆད་པ་བྱས་ནས་བཏུང་བ་ཡིན། ད་སྨན་དེ་ཉི་མ་རྟག་པར་བསྟེན་པ་ཡིན། དེའི་སྐབས་འདི་གི་ད་100%འདི་གི་རེད་བསམ་གྱི་འདུག་དེ་བྱེད་དུས་དངོས་གནས་སྨན་ཁང་ནང་ལོགས་ལ་ནད་པ་ད་སྤྱི་ཟླ་3པ་ནས་ཅིག་བྱེད་དུས་ནད་པ་མང་པོ་ཅིག་ཁོ་རང་ཚོ་དཔེར་ན་ན་ཚ་གི་ནད་རྟགས་ཆ་ཚང་ཡོད་ནི་ཡོད་ད་སླེབས་ཀྱི་འདུག་ད་ཡིན་དུས་ང་ཚོ་ཞེ་པོ་ཅིག་གི་འདི་བྱེད་ཀྱི་བསྡད་ན་ཁོ་འདི་སྨན་པ་ཡིན་དུས་ཁོ་ལས་འགན་མ་འགྲུབ་པ་ཡིན་དུས་ཨ་ནི་ཁོ་རྩ་དེ་ཆ་ཚང་བྱས་པ་རེད། ཨ་ནི་རྗེས་མ་ཁོ་རང་ཚོ་གིས་ཚུར་ཟེར་གྱི་འདུག་ང་ཚོ་ཁ་སང་ཡོང་དུས་འདི་འདྲ་བྱས་ནས་འདི་བརྟག་དཔྱད་བྱེད་དུས་རྗེས་མ་ཀོ་བིད་ཀྱི་པོ་སི་ཊིབ་ཆགས་སོང་། ཨ་ཁྱོད་རང་ཚོར་འདི་འདྲ་ན་མ་སོང་ཡ་ཟེར་མཁན་འདི་འདྲ་བྱུང་སོང་བ། དེ་བྱེད་དུས་ད་ང་རང་བྱུང་ཡ་དེ་གཙོ་བོ་དེ་བོད་སྨན་གྱི་དེ་ཚོ་སྨན་བསྟེན་པ་དང་དེ་ཚོའི་གི་བཀའ་དྲིན་རང་ཡིན། དེ་ཟེར་དུས་ད་མི་མང་ཚོ་ཡིན་ནའི་ལས་དེ་ཚོ་ཡང་སོ་སོ་གོ་སྐབས་ཡོད་ན་སྨན་པ་ཚོ་བསྟེན་དགོས་དེ་གལ་ཆེན་པོ་རེད། ཡང་སྨན་པ་བསྟེན་དགོས་རེད་ཞུ་ཡ་དེ་ངས་དེ་གསལ་པོ་བྱས་ནས་ཅིག་ཞུ་ཡ་ཅིག་ཞུ་འདོད་ཅིག་ག་རེ་བྱུང་སོང་ཟེར་ན། ཡང་སྨན་པ་དངོས་སུ་ས་གནས་རང་ལ་ཕྱིན་ནས་སྨན་པ་རང་བསྟེན་ཐུབ་ན་ངས་དེ་ཡག་པོ་ཡོད་རེད། ཡང་ང་ཚོ་དེང་སང་གི་སྤྱི་ཚོགས་ནང་ལ་དཀའ་ངལ་ཅིག་ག་རེ་འདུག་ཟེར་ན། དྲ་རྒྱའི་ཐོག་ནས་ཅིག་གི་སྨན་བཅོས་གནང་བསྡད་མཁན་མང་པོ་ཅིག་ང་དུས་མཐོང་གི་འདུག་ད་དེ་ངས་སྐྱོན་བརྗོད་གང་ཡང་མེད། ཡིན་ནའི་དུས་ཚོད་ང་ཚོ་བོད་པའི་སྨན་ཟེར་འདི་ནད་ལ་བརྟག་རིས་བྲིས་པའི་ཡོང་ཞེས་བྱ་ཟེར་དུས་ཁོ་བརྒྱུད་རིམ་གཅིག་གི་དཔེ་དུ་མི་ནད་པ་བལྟ་དགོས་ཡ་དང་ཨ་ནི་ཅིག་བརྒྱུད་རིམ་ཅིག་འགྲིག་དགོས་ཀྱི་རེད། དེ་མ་གཏོགས་དེ་འདྲས་ཀྱི་ནད་རྟགས་ཙམ་ལབ་ནས་དེ་འདྲས་བྱས་པ་ཡིན་ན་ཨ་ནི་བོད་སྨན་ཁོ་རང་གི་རིན་ཐང་བརླག་འགྲོ་ཡ་དང་དེ་འདྲས་ཅིག་ལ་ཉེན་ཁ་ཅིག་མཐོང་གི་འདུག་དེ་འདྲ་སོང་ཙང་ཨ་ནི་ཅིག་གི་འདི་འདྲས་གནང་དགོས་དེ་ངས་གལ་ཆེན་པོ་རེད། ཨ་ནི་གཉིས་པ་དེ་ལ་ཡ་ད་སེམས་ཀྱི་ཞི་བདེ་ཟེར་དེ་དང་སེམས་བག་ཕེབས་པོ་ཡོད་དེ་ད་དཔེ་གལ་ཆེན་པོ་རེད། ད་དཔེར་ན་ཚན་རིག་གི་ཐོག་ནས་ཡིན་ནའི་ད་ གྲུབ་དོན་མང་པོ་འདུག་ད་དེའི་ཐོག་ལ་ཡང་དཔེར་ན་སེམས་ཀྱི་དཔེར་ན་ད་དེང་སང་གི་ད་ཅིག་སེམས་ཀྱི་ན་ཚ་གི་དབང་གིས་ཨ་ནི་ལུས་ཀྱི་མ་གི་གི་ང་ཚོའི་ཨི་མིའུན་སིས་ཊེམ་རེད། གཟུགས་པོའི་གི་ལུས་ཟུངས་ལ་ཡང་གནོད་ཀྱི་འདུག་ཟེར། འོ་དེ་འདྲ་སོང་ཙང་ད་ཅིག་གི་ཉི་མ་ཉི་མའི་སྐོར་སེམས་བག་ཕེབས་པོ་གནང་ཡ་དེ་ཞེ་པོ་ཅིག་གནད་འགག་རེད། འདིའི་ཐོག་ལ་ད་ང་རང་ཚོ་བོད་པ་ཅིག་ཡིན་པ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དང་སྐུ་མདུན་གྱི་ད་བཀའ་སློབ་དེ་ཚོ་གསན་ཡ་དེ་ངས་ཀྱི་སེམས་ཀྱི་ད་གང་ལྟར་སྨན་དང་མ་སོང་མཆོག་ཏུ་གྱུར་པ་ཞིག་ལ་ངོས་འཛིན་ཞུ་གི་ཡོད། དེ་འདྲ་སོང་ཙང་ཨ་ནི་དེ་འདྲ་ཅིག་གི་ཐོག་ནས་ད་དེ་འདྲ་རེ་ཡིན་ས་རེད། ལགས་སོ། ལགས་སོ། སྨན་པ་ཉི་མ་ཚེ་རིང་ལགས། ཅིག་གོང་དུ་ད་ང་ཚོ་ད་ལྟ་དྲི་བ་ཞུ་ཡ་དེ་ད་ག་རང་ཡིན། ད་ཅིག་གོང་དུ་ད་ལྟ་ཅིག་ས་གནས་ཀྱི་གནས་སྟངས་འགྲེལ་བཤད་བསྐྱོན་གནང་ཡ་ཡིན་ན་རེད། ད་ག་ནང་བཞིན་གྱི་བོད་སྨན་གྱི་ཐོག་ནས་ད་ལན་གྱི་ཏོག་དབྱིབས་གཉན་རིམས་འདི་དང་འདི་ལ་ཡ་ཅིག་གསོ་བཅོས་བྱས་པའི་བརྒྱུད་རིམ་རེད། ད་ག་ནང་བཞིན་གྱི་ལྷག་པར་དུ་ད་ཕན་སྐྱེད་ག་འདྲ་ཡོང་གི་ཡོད་མེད་དེ་ཚོའི་ཉམས་མྱོང་སྐོར་ལ་ཡ་འདུག་སེ་འགྲེལ་བཤད་བསྐྱོན་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡི་ཡིན། ཐུགས་རྗེ་གནང་། ལགས་སོ། ཨ་ནི་གོ་སྐབས་གནང་བ་ཐུགས་རྗེ་ཆེ། ལགས་སོ།